དེ་རིང་བོད་ཟླ་12པའི་ཚེས་29ཉིན་བོད་བསྟན་སྲིད་དང་རྒྱལ་མཆོག་ཡབ་སྲས་གཉིས་ཀྱི་སྐུ་ཚེ་བརྟན་པའི་ཆེད་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྔར་སྲོལ་དགུ་གཏོར་གར་འཆམ་དང་གཏོར་རྒྱག་གི་བྱེད་སྒོ་གཟབ་རྒྱས་སྤེལ་ཡོད་པ་རེད། སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་ཕེབས་འདུག་བཀྲ་ཤིས་ལྷུན་པོའི་དཀའ་ཆེན་བློ་བཟང་ཐུགས་རྗེ་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། བཀྲ་ཤིས་ལྷུན་པོའི་ཐུན་མོང་མ་ཡིན་པའི་གར་འཆམ་དེ་ནི་དམ་ཅན་ཆོས་རྒྱལ་ཡབ་ཡུམ་དང་གཤིན་རྗེ་ཕོ་བརྒྱད་མོ་བརྒྱད་ཀྱི་གར་འཆམ་ཡིན་པ་མ་ཟད། གར་འཆམ་དེ་ནི་ཐོག་མར་པཎ་ཆེན་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་སྐུ་མཚམས་ལ་བཞུགས་པའི་སྐབས་བྱང་ཤམ་བྷ་ལར་ཕེབས་པའི་གཟིགས་སྣང་བྱུང་བའི་རྗེས་སུ་གསར་འཛུགས་མཛད་དེ། དེ་ནས་རིམ་བཞིན་དར་རྒྱས་བྱུང་བ་ཞིག་དང་། བཙན་བྱོལ་རྒྱ་གར་ནང་གར་འཆམ་དེ་ཕྱི་ལོ་1983ལོར་བསྐྱར་དུ་བཙུགས་པ་དང་། མང་ཚོགས་རྣམས་ཀྱིས་གར་འཆམ་མཇལ་བ་ཡིན་ན་མི་དང་མི་མ་ཡིན་པའི་གནོད་པ་ཞི་བའི་ཕན་ཡོན་ཡོད་པ་སོགས་འགྲེལ་བརྗོད་གནང་སོང་། བཀྲ་ཤིས་ལྷུན་པོའི་གི་གར་འཆམ་དེ་བཀྲ་ཤིས་ལྷུན་པོའི་གསང་སྔགས་རྒྱུད་པ་གྲྭ་ཚང་གི་གར་འཆམ་ཞུ་གི་ཡོད་རེད་བ། ད་གཙོ་བོ་དེ་ཨ་ནི་ཆོས་རྒྱལ་ཡབ་ཡུམ་གྱི་སྒོ་ནས་ད་ཨ་ནི་དེའི་འཁོར་དེ་ལ་ཡ་ཕོ་བརྒྱད་དང་མོ་བརྒྱད། ཨ་ནི་ཕོ་བརྒྱད་ཀྱི་གར་འཆམ་ཡོད་རེད། ཨ་ནི་མོ་བརྒྱད་ཀྱི་ནང་ནས་གཉིས་ལ་མ་གཏོགས་གར་འཆམ་མི་འདུག་ཤ་མ་གཉིས་དེ་མ་གཏོགས་ཨ་ནི་གཞན་དག་ལ་འཆམ་མི་འདུག་ཨ་ནི་གཙོ་བོ་དེ་ད་ཆོས་རྒྱལ་ཡབ་ཡུམ་སྒོ་ནས་གར་འཆམ་སྐྱོན་གནང་གི་ཡོད་རེད་ལགས་འོང་། ལགས་སེ། གར་འཆམ་དེ་ཨ་ནི་ཐོག་མར་སྲོལ་གཏོད་མཁན་སུ་རེད། གར་འཆམ་དེ་ཐོག་མར་སྲོལ་གཏོད་མཁན་དེ་པཎ་ཆེན་སྐུ་ཕྲེང་ལྔ་པ་ཨ་ནི་རྗེ་བཙུན་བློ་བཟང་ཡེ་ཤེས་ཨ་ནི་ཁོ་རང་གིས་སྲོལ་བཏོད་པ་རེད། དེའི་སྐབས་ལ་ཡ་ཨ་ནི་བཀྲ་ཤིས་ལྷུན་པོའི་གསང་སྔགས་རྒྱུད་པ་གྲྭ་ཚང་གི་སྔགས་ཆེན་དགེ་ལེགས་ལགས་ཞུ་མཁན་ཞིག་འདུག་ཨ་ནི་ཁོ་རང་གིས་ཡ་ད་ག་རེ་ཟེར་དགོས་རེད། ང་རང་ཚོའི་རི་བོ་དགེ་ལྡན་པ་ལ་ཡ་གར་འཆམ་དེ་འདྲ་ཡོད་མ་རེད་པས་ཟེར་འདུག་ཅེས་ཡ་བཀའ་འདྲི་གནང་དུས། ཨ་ནི་དེ་འདྲ་ཡོད་རེད་ཟེར་ནས་ཁོ་རང་གིས་ལྗགས་ལན་བསྐྱོན་འདུག་བ། དེ་ཡིན་ན་ཨ་ནི་ང་ཚོ་ལ་ཡ་གར་འཆམ་གྱི་སྲོལ་གཏོད་རོགས་གནང་ཟེར་ཡ་རེ་སྐུལ་ཞུས་འདུག་བསམ་པ། ཨ་ནི་ཁོང་གིས་དེ་ཡོང་གི་རེད་ཟེར་ནས་ཨ་ནི་ཁོ་རང་ཡ་ཞག་མ་བདུན་ཙམ་ཞིག་སྐུ་མཚམས་ལ་བཞུགས། ཨ་ནི་ཞག་མ་བདུན་ནས་སྐུ་མཚམས་བཞུགས་ནས་ཨ་ནི་ཞག་མ་བདུན་ནས་མར་ཕེབས་བྱས་ཨ་ནི་འཆམ་སྣ་གཙོ་བོ་དེ་ཆོས་རྒྱལ་ཡབ་ཡུམ་དང་ཨ་ནི་ཕྱག་ལེན་13། ད་དེ་ལོ་དུས་བྱས་པ་ཡིན་ན་ཕལ་ཆེར་1660དང་70འི་བར་རུ་ལ། 1660ནས་700བར་རུ་ལ། འོ་དེ་འདྲས་ཀྱི་བར་རུ་ལ་ད་དུས་ཚོད་འདྲ་བོ་དེ་དེ་དུས་རེད་ཤག་ཨ་ནི་ང་ཚོ་དེ་རྒྱ་གར་ལ་ཆ་བཞག་པ་ཡིན་ན་ཨ་ནི་1983། འོ་དེ་དེ་དུས་ནས་ཡ་ད་གསར་དུ་བཙུགས་བསྡད་པ་ཞིག་ད་བོད་ཀྱི་མ་ང་ཚོ་རྒྱ་གར་ལ་ཕེབས་ན་དེ་རྒྱ་གར་འགོ་བཙུགས་ཡ་དེ་1983ཆགས་བསྡད་ཡོད་རེད་ལགས་འོང་། མི་མང་ཚོས་ད་རིང་གི་ད་དགུ་གཏོར་གྱི་གར་འཆམ་དེ་གཟིགས་པ་ཡིན་ན། དམིགས་བསལ་གྱི་ཕན་ཡོན་ག་རེ་ཡོད་ན། ད་མི་མང་ཚོས་ཀྱི་ད་ཅིག་འཆམ་གཟིགས་ག་ཕེབས་དུས་ཙམ་པ་ད་ང་ཚོ་གར་འཆམ་དེ་གཙོ་བོ་དེ་དགེ་འདུན་པ་རྣམ་པ་ཚོས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། བླ་ཡི་ས་སྣང་ང་རྒྱལ་བརྟན་པོའི་སྒོ་ནས་ད་དེ་འདྲ་ཞིག་གི་སྐུ་འཆམ་སྐྱོན་དགོས་རེད་བ། ཨ་ནི་དེ་འདྲ་ང་ཚོ་འབག་གོན་ཡ་དེ་ཨ་ནི་བླ་དེ་དང་དེ་གི་རྣམ་པ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙམ་པ་བླ་དེ་དང་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་ཨ་ནི་ས་ལམ་གྱི་རིམ་པ་མང་པོ་ཞིག་ཐོབ་བསྡད་པ་དེ་འདྲ་ཞིག་ཆགས་ཡོང་དུས་ཙམ་པ་ཨ་ནི་ཞལ་འབག་དེ་ཚོ་བརྗེས་པ་ཙམ་གྱིས་ཨ་ནི་སོ་སོ་གི་སྡིག་སྒྲིབ་མང་པོ་དག་ཡ་ཞིག་གི་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་དུས་ཙམ་པ་ཨ་ནི་ཅིག་བྱ་བ་དེ་ང་ཚོ་འཆམ་གཟིགས་པའི་སྐབས་ལ་སྤྱིར་བཏང་གི་ལྟད་མོ་གཟིགས་པའི་གི་དེ་འདྲའི་གི་ཚོར་བ་མ་ཡིན་པ། ཨ་ནི་སོ་སོས་ཀྱི་ཨ་ནི་དད་པ་དང་དག་སྣང་གི་སྒོ་ནས་ཨ་ནི་མོས་པ་དེ་འདྲ་ཅིག་གནང་དགོས་དེ་གལ་ཆེན་པོ་རེད། དེ་འདྲའི་ཐོག་ནས་གཟིགས་པ་ཡིན་ན་ཨ་ནི་སོ་སོའི་གི་སྡིག་པ་དག་ཡ་དང་ཨ་ནི་བར་ཆད་སེལ་ཡ་དང་དེ་འདྲའི་གི་མང་པོ་ཞིག་འདུག་སེ་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས་འོང་། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།